ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས་ཙམ་པ་ད། ཁ་རྩང་ཁ་ཉིན་མོ་ཕྱི་ཟླ་10པའི་ཚེས་པ་21ཉིན་མོ་དེ་ལ་ཡུ་ཁུ་རེན་གྱི་ར་ཤི་ཡ་གི་ད་དམིགས་བསལ་གྱི་རྫས་འགྱུར་གྱི་ས་ཚིགས་ཟེར་ན་འགྲིག་གི་མི་འདུག Chemical plant ལབ་ཡ་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་ཞིབ་ཕྲ་གི་ཐོག་ལ་ཨ་ནི་ཅིག་ཞུས་པ་ཡིན་ན་དགེ་མཚན་ཧ་ཅང་ཆེན་པོ་འདུག་བསམ་བསམ་གྱི་རེད་འདུག་ད་དེ་ཡིན་ཙམ་པ་དེའི་གི་ཐོག་ལ་ང་ཚོ་མཉམ་དུ་རྒྱུས་ལོན་ཅིག་བྱས་ན། ད་ཁ་རྩང་སོང་ངས་ཀྱི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཐུང་ཐུང་ཅིག་ཞུ་ཡི་དེ་ག་རེ་ཟེར་དུས་ཙམ་པ་ད། ཡུ་ཁུ་རེན་གྱི་ཕར་ལ་ར་ཤི་ཡ་གི་དམིགས་བསལ་གྱི་ད་རྫས་འགྱུར་དེ་འདྲ་གི་བཟོ་ཚིགས། བཟོ་ས་གི་ད་བཟོ་གྲྭ་ཟེར་ན་རེད། ས་ཚིགས་ཟེར་ན་རེད། དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས། དེའི་གི་ཚབ་ཏུ་ལས་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་ཧ་ཅང་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་ཕྱི་ཟླ་10པའི་གི་ཚེས་པ་21ཉིན་མོ་དེ་ལ་ཡུ་ཁུ་རེན་གྱི་ད་ལྟ་ར་ཤི་ཡ་གི་ད་རྫས་འགྱུར་གྱི་ས་ཚིགས་ལབ་ན་རྫས་འགྱུར་གྱི་བཟོ་གྲྭ་ཟེར་ན་རེད། གང་ལྟར་དེར་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལ་ད་དབྱིན་ཇི་ནང་ལབ་པ་ཡིན་ན་chemical plant ལབ་ཡ་འདི་རེད། འདི་ཙམ་པ་ད་དེ་ས་ཆ་ཡོད་ས་དེ་ག་ན་རེད་ཟེར་དུས་ཙམ་པ་བྷི་རི་ཡང་སིག་ལབ་ཡ་ས་ཆ་འདི་ནང་ལོགས་ཡོད་པ་ཤེས་ཀྱི་རེད། བྷི་རི་ཡང་སིག་ལབ་ཡ་འདི་ནང་ལོགས་ཡིན་ན་ལྷག་པར་དུ་2025ནས་བཟུང་ཡུ་ཁུ་རེན་གྱི་དྲག་རྒོལ་ཧ་ཅང་ཆེན་པོ་བྱེད་ས་གི་ར་ཤི་ཡ་གི་ས་ཆ་ཅིག་ཆགས་བསྡད་པ་རེད། ད་འོ་ན་བྷི་རི་ཡང་སིག་ལབ་ཡ་འདི་ནང་ལོགས་ཡུ་ཁུ་རེན་གྱི་ཐུ་ཐུ་ཐུ་དྲག་རྒོལ་མང་པོ་བྱེད་དགོས། དམིགས་བསལ་གྱི་དམིགས་གཏད་བྱེད་དགོས་རྒྱུ་མཚན་ཅི་རེད། ད་རེས་ཀྱི་ཨ་ནི་ཅི་ཟེར་དགོས་རེད་ཀྱི་རྫས་འགྱུར་གྱི་ས་ཚིགས་ཟེར་ན་མི་འདུག་དེ་ག་ནས་ཆེན་པོ་གང་འདྲ་ཆགས་ཀྱི་ཡོད་རེད་ཟེར་ཡ། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འོག་ཏུ་ལ་མར་ཞུས་པ་ཡིན་ན། ད་དང་པོ་དེ་ཅི་རེད་ཟེར་དུས་ཙམ་པ་ཨ་ནི་ཡུ་ཁུ་རེན་གྱི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཅིག་གནམ་དམག་གི་དྲག་རྒོལ་ཅིག་ཡིན་པ། གནམ་དམག་གི་དྲག་རྒོལ་ནང་ལོགས་ནས་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ཀྱིས་བཟོས་པའི་གི་ད་ཅི་ཟེར་དགོས་རེད་ཀྱི་དམིགས་བསལ་གྱི་འབར་མདེལ་ཞེད་སྣང་ཚ་བོ་Storm Shadow missile ལབ་ཀྱི་འདུག་བ། ད་གང་ལྟར་དེ་འདྲའི་བེད་སྤྱོད་མང་པོ་ཅིག་བཏང་ནས་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་Storm Shadow missile ལབ་ཡ་དེ་ད་རེས་ཡུ་ཁུ་རེན་གྱིས་བེད་སྤྱོད་གཏོང་བ་ཐེངས་དང་པོ་འདྲ་ཅིག་ཨེ་རེད་ཟེར་ན་དེ་ཆགས་ཀྱི་མི་འདུག 2024གི་ཕྱི་ཟླ་11ནང་ལོགས་ལ་ཨ་ནི་ཅིག་ཡུ་ཁུ་རེན་གྱིས་འབར་མདེལ་དེ་བརྒྱབ་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ཉེ་བའི་ཆར་རང་ལ་ཟེར་ན་མི་འདུག་གང་ལྟར་འདི་འདྲའི་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱིས་ད་དབྱིན་ཇི་རྒྱལ་ཁབ་ཀྱིས་བཟོས་པའི་གི་འབར་མདེལ་འདི་བེད་སྤྱོད་གཏོང་ཡ་དེ་དམིགས་བསལ་གྱི་ཆེས་ཐོག་མའི་གི་གྲས་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་རེས་རྒྱབ་རྒྱུ་གི་ཐོག་ནས་ཅིག་ད་ཁོ་རང་ཚོ་གི་རྒྱབ་སྐོར་ཚོ་ལས་ཅིག་གནམ་ནས་རྒྱབ་ཆོག་ལེ་རེད། ས་ནས་རྒྱབ་ཆོག་ལེ་རེད། མཚོ་གི་ཐོག་ནས་རྒྱབ་ཆོག་ལེ་རེད། དེ་ཡིན་ཙམ་པ་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་ཕྱོགས་དེ་འདྲ་ཡིན་ན་ཨ་ནི་ཅིག་ས་དང་གནམ་དང་ཆུ་གསུམ་གི་དམག་མི་དེ་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེའི་ད་རེས་ཀྱི་དྲག་རྒོལ་ནང་ལོགས་ལ་དབྱིན་ཇིའི་རྒྱལ་ཁབ་ཀྱིས་བཟོས་པའི་གི་འབར་མདེལ་དེ་གཅིག་པོ་མ་ཡིན་པ་ཡུ་ཁུ་རེན་གྱི་འཕུར་གྲུ་མང་པོ་ཅིག་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་སྐབས་དེ་དུས་ཨ་ནི་ཅིག་དྲག་རྒོལ་བྱེད་དགོས་སུ་ལས་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཡུ་ཁུ་རེན་གྱི་འཕུར་གྲུ་55་གྲངས་ཙམ་ཅིག་མར་མེད་པ་བཟོ་ཐུབ་པའི་ནུས་པ་མེད་པ་བཟོ་ཐུབ་ཟེར་ན་མི་འདུག་བཀག་འགོག་བྱེད་ཐུབ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ཀྱིས་བཟོས་པའི་གི་འབར་མདེལ་Storm Shadow ལབ་ཡ་དེ་ཚོ་ཨ་ནི་རྩ་བ་ཉིད་ནས་བཀག་མ་ཐུབ་པར་ར་ཤི་ཡ་གི་གནམ་དམག་སྲུང་སྐྱོབ་ཀྱི་མ་ལག་ཆི་འདྲ་བཙན་པོ་ཡོད་ན་ཀྱང་དེ་བཀག་མ་ཐུབ་པར་ཁོ་རང་ཚོ་གི་རྒྱག་དགོས་ས་དེ་ལ་ཏག་ཏག་རྒྱག་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ང་ཚོ་ད་ལྟ་ཅི་ཟེར་དགོས་རེད་ཀྱི་Storm Shadow missile ལབ་ཡ་དེའི་འབར་མདེལ་འདི་གི་ཁྱད་ཆོས་ཀྱི་ཐོག་ལ་རྒྱུས་ལོན་ཏོག་ཙམ་བྱས་པ་ཡིན་ན། ད་དང་པོ་ག་རེ་རེད་ཟེར་དུས་ཙམ་པ་འབར་མདེལ་འདི་འདྲ་ཡིན་ན་རྒྱང་ཐག་རིང་པོ་འགྲོ་ཐུབ་ཡ་གི་དམིགས་བསལ་གྱི་འབར་མདེལ་ཟེར་གྱི་རེད། Long range missile ལབ་ཡ་དེ་འདྲ་ཅིག་ཡིན་པ་ཆགས་བསྡད་པ་འདུག་གཉིས་པ་དེ་འདྲ་ག་རེ་རེད་ཟེར་དུས་ཙམ་པ་འབར་མདེལ་འདི་འདྲ་ཡིན་ན་དབྱིན་ཇིའི་རྒྱལ་ཁབ་ཀྱི་ད་ལྟ་གི་ཅིག་བཟོས་པའི་གི་དམིགས་བསལ་གྱི་འབར་མདེལ་ཅིག་ཡིན་པ་ཤེས་བསྡད་པའི་གི་དེ་འདྲ་ཅིག་ཡིན་པ་མ་ཚད་པའི་གི་འདིའི་ནང་ལོགས་ལ་ཨ་ནི་ཅིག་ལྷག་པར་དུ་ད་ལྟ་ཅི་ཟེར་དགོས་རེད་ཀྱི་ཁྱད་ཆོས་ཧ་ལས་པ་གི་ཡོད་པ་དེ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་དབྱིན་ཇི་བྱས། དེའི་གི་ཐོག་ལ་ཨ་ནི་ཅིག་ཧྥ་རན་སི་གི་དམིགས་བསལ་གྱི་འདི་འདྲ་གི་ད་ཅི་ཟེར་དགོས་འབར་མདེལ་བཟོ་སྐྲུན་བྱེད་མཁན་གྱི་ཆེད་ལས་པ་དེ་འདྲའི་མཉམ་ཞུགས་ཡོད་པའི་གི་དམིགས་བསལ་གྱི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་འདི་གི་ད་བར་ཐག་གི་ཐོག་ནས་བཤད་ཡོང་དུས་ཙམ་པ་བར་ཐག་ད་250ནས་560གི་སྤྱི་ལེ་རེད། ད་དེ་བར་དུ་ལ་འགྲོ་ཐུབ་ཀྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་གི་མགྱོགས་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ཆུ་ཚོད་རེ་རེའི་ནང་ལོགས་ལ་ཨ་ནི་སྤྱི་ལེ་ག་ཚད་འགྲོ་ཐུབ་ཀྱི་འདུག་ཟེར་ན་སྤྱི་ལེ་1000ཐམ་པ་འགྲོ་ཐུབ་ཡ་གི་དེ་འདྲ་གི་མགྱོགས་ཚད་ཡོད་དུས་འདི་ནས་ཡིན་ན་ད་ར་ཤི་ཡ་ལས་དམིགས་བསལ་གྱི་མཚོན་ཆ་ཞེད་སྣང་ཚ་བོའི་hypersonic ལབ་ཡ་དེ་འདྲ་ཅིག་ཡིན་བསམ་ཞིང་དེའི་དུས་ཀྱི་མགྱོགས་ཚད་དང་ད་ཚོད་དུ་ཧ་ཅང་གི་འདྲ་མཉམ་འགྲོ་ཐུབ་ཡ་གི་དེ་འདྲ་གི་མགྱོགས་ཚད་དྲང་མོ་ཡོད་མཁན་གྱི་འབར་མདེལ་ཞིག་ཡིན་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཆ་དེ་ཙམ་པ་འབར་མདེལ་དེ་འདྲ་ཡིན་ན་ད་རྒྱང་ཐག་རིང་པོ་འགྲོ་ཐུབ་ཡ་གང་ཞིག་ལ་ཨ་ནི་ཅིག་གཏོར་རྒོལ་དེ་ཚོ་ཚབས་ཆེན་གཏོང་ཐུབ་ཡ་ནུས་པ་ཡོད་མཁན་གྱི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་དེ་འདྲ་རེད་དེ་ཤག་དེ་དང་མཉམ་དུ་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་བྷྲ་ཡན་སིག་ལབ་ཡ་ད་དེའི་ནང་ལོགས་ཡོད་པའི་གི་ད་རེས་ཀྱི་ཡུ་ཁུ་རེན་གྱི་དྲག་རྒོལ་བྱས་པའི་གི་ད་ ཆི་ཟེར་གི་རེད་གོ་ཅིག་རྫས་འགྱུར་གི་ས་ཚིགས་ཟེར་ན་རེད། བཟོ་གྲྭ་ཟེར་ན་རེད། འདི་ནང་འདི་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན་ད་ལྟ་གི་ས་ཆ་འདི་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་བཟོ་གྲྭ་དང་ཨ་ནི་ཅིག་ར་ཤི་ཡ་གི་དམག་མི་ཚོ་ལ་གོ་མཚོན་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་མཐུན་རྐྱེན་སྦྱོར་མཁན་ཡོད་ན་མེད་ན་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་བཤད་ཡོང་འདུག་དེ་ཙམ་པ་ད་བྷི་ཡང་སིག་ལོ་ཡ་འདིའི་བཟོ་གྲྭ་འདི་འདྲ་ཡིན་ན་ཨ་ནི་ཅིག་དེ་སྔོན་ཨ་མི་རི་ཀ་དང་དབྱིན་ཇི་རྒྱལ་ཁབ་དེ་ཚོ་གི་རྒྱབ་སྐྱོར་གྱི་ཆད་པ་བཅད་འདུག་དེ་ག་རེ་རེད་ཟེར་དུས་ཙམ་པ་འདིས་གི་ར་ཤི་ཡ་གི་དམག་ལ་ཧ་ལས་པ་གི་མཚོན་ཆ་དེ་འདྲ་ཆི་ཟེར་གི་རེད་གོ་ད་དཔེ་མི་སྲིད་མཐུན་འགྱུར་དྲང་མོ་བྱས་ནས་འདིས་གི་ཡུ་ཁུ་རེན་ནང་ལ་ད་དྲག་རྒོལ་བྱེད་རྒྱུ་འདི་འདྲ་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་ཆགས་འོང་དུས་འདི་གི་རང་བཞིན་གི་ཁོ་རང་ཚོ་གི་འདི་ལ་ཆད་པ་འཇོག་ཡོད་པའི་གི་འདི་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་འདི་ནང་ལོགས་གཙོ་བོ་འདོན་སྤེལ་བྱེད་རྒྱུ་ག་རེ་འདུག་ཟེར་དུས་ཙམ་པ་ད་ང་ཚོ་མེ་མདའ་གློད་རྒྱུ་གི་དམིགས་བསལ་གི་རྫས་ཟེར་གི་རེད་བ། གན་ཕའུ་ཌར་ལོ་ཡ་ད་དེ་འདྲའི་བཟོ་སྐྲུན་བྱེད་ཀྱི་ཡོད་པ་དེ་བཞིན་གི་ཨ་ནི་ཅིག་འབར་མདེལ་གཞན་པ་གས་ཐོག་ཆེན་པོ་བྱུང་ཐུབ་ཡ་གི་ཨེགས་པོ་ལོ་སིབ་ལོ་ཡ་དེ་འདྲའི་བཟོ་སྐྲུན་བྱེད་ཀྱི་ཡོད་པ། ཨ་ནི་དེ་བཞིན་གི་ད་ལྟ་གི་ང་ཚོ་མེ་ཤུགས་འཕུར་མདའ་ཟེར་གི་རེད་བ། རོ་ཀེཊ་ལོ་ཡ་ད་དེ་ཚོ་འགྲོ་ཐུབ་ཡ་གི་དམིགས་བསལ་གི་སྣུམ་དེ་འདྲའི་གི་རིགས་བཟོ་སྐྲུན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཆི་ཟེར་གི་རེད་གོ་ཅིག་དམག་གི་བཟོ་གྲྭ་གི་ལྟེ་གནས་གནད་འགག་ཆེ་ཤོས་གཅིག་འདྲ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་ད་ལྟ་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཅིག་དམིགས་གཏད་བྱས་པ་ནང་བཞིན་གི་དེ་ལ་ལས་དྲག་རྒོལ་བྱེད་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་འདི་ལ་དྲག་རྒོལ་བྱས་ནས་གཏོར་རྒོལ་རེ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་ཉེ་ཆར་ཆི་ཟེར་གི་རེད་གོ་ཅིག་ཌོ་ནལ་ཊམ་ཕུ་གི་ད་ཅིག་པུ་ཏིན་མཉམ་དུ་ཐུག་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་སྤེལ་མ་ཐག་ཨ་ནི་ཡུ་ཁུ་རེན་གི་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་པའི་གི་ཆེས་དྲག་རྒོལ་གསར་ཤོས་དང་ཆེ་ཤོས་དེ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙམ་པ་ད་ལྟ་ཡིན་ན་ད་ཁོ་གཉིས་བར་གི་ཅིག་གནས་ཚུལ་དེ་འདྲ་ཡིན་ན་ད་ཧ་ལས་པ་གི་ཛ་དྲག་ཇེ་ཆེ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།